སྨན་རྩིས་ཁང་བ་ཞིག་ཨིན་ཊར་བིའུ་སྤྲོད་དུས་སྟོན་མ་ཡང་། སྟོན་མེད་ཁ་ལོ། ཨིན་སྟོན་ཞིག་ལ་མི་འདུག་ད་དྲི་བ་འདི་ལན་རྒྱབ་ལ་མ་ཞིག་འདི་ཀྱི་མ་བསྟན་ཆོག་ཨ། འགྲིག་མ་སོང་བསམ། ན་མི་ཚོས་ཨིན་ཊར་བིའུ་ལ་དེ་ལ་དྲི་བ་ར། དྲན་པ་ཞིག་ག་རེ་འདྲ་མི་འགྲོ་ཞིག་ལ། ཁྱོད་ཁ་ཅིག་དང་མང་འགྲོ་ཞིག་ལ་སོང་། ཨ་ནི་ང་ཁྱོད་དེ་རྩིས་གང་ག་རེ་གོ་རྟོགས་ཡོད་འགྲོ་ཞིག་ལ་སོང་འགྲོ་ཞིག་སྐད་ཆ་དྲིས། འགྲོ་ལེ། ཨ་ནི་ང་ཡང་རྩིས་པ་ཡིན་པས་ག་རེ་ད་ལྟ་ང་ཚོ་རྩིས་པ་ག་ཅིག་རྩིས་བྱ། གཙོ་བོ་བྱ་ག་རེ། བུད་མེད་དེ། བུད་མེད་དེ། ཨ་ནི་ཚེ་རིང་ཚེ་ལ། འོ་འདི་ཡང་ཚེ་རིང་ཆོས་འཛོམས་ཡིན། ཨ་ནི་ང་དེ་སང་ཡུ་ཊུབ་ཏུ་བལྟས་ཡོད་ལ། ཡུ་ཊུབ་ ནས་སྐོར་ཅི་བྱ་ལ་ཡང་ཡུ་ཊུབ་བལྟས་ཡོད་ལ། ཨ་ནི་དེ་སི་ཡ་ད་ཞུ་ཡོད་ཡོད་རོ། དངོས་གནས་ངོ་ཤེས་ཡོད། ཁོ་ཉིད་ད་དེ་དུས་སྦྱངས་པ་ང་ཚོ་དེ་དུས་ཇེ་ནེ་རལ་ནོ་ལེཇ་ནི་སྦྱང་དགོས་སོ་སོ་དེ་སི་ཡ་རེད། ཁོ་ནི་ཁོ་སི་དེ་སི། ཁྱོད་རང་སེལཕ་ཨིན་ཊྲོ་ཌིའུས་བྱེད་ད་འགྲོ་ལ་མ་ཚད་ན་ལ། ང་ལས་འགྲོ་ཞིག་ལ། ད་ཅིག་ལ་ན་སང་ང་འགྲོ་འགྲོ་འགྲོ་ཡིན་ནས་རང་། དེ་དུས་ང་གེ་ལ་སི་གཅིག་ལ་ཞིག་ཡོད་དུ་ཞིག་ན། ཅིག་ཀིར་ལ་མེད་ར། འོ་དེ་ལ་ས། ཨིན་ཊར་བིའུ་བཏང་དུས་ང་ཚོ་ཕར་ཚུར་མཐོང་རེད། ང་ནི་ཡོད་ཙམ་མཐོང་བར་མ་སོང་། ད་བཀྲ་ཤིས་གཅིག་པུ་ཐོག་ད་བཀྲ་ཤིས་གཅིག་པུ་ཐོག་སོང་། ཁོ་ཁྱོད་ད་དུས་ཡོད་འདུ་ཤེས་དེ་དེའོ། ཨིན་ཊར་བིའུ་ཆུ་བ་མ་དེ་འདྲ་ནང་། ཡོང་གི་ར། ཁ་དྲོ་དང་། དེ་དེ་བྱ་ར། ཤེས་བྱ་མེད་དེ་བྱ་ར། ཨ་ལས་ང་ཚོ་འཛིན་གྲྭ་ཚོགས་དུས་བདུན་དུས་དང་ཡང་སྨན་འཛིན་གྲྭ་ཚོགས་དུས་ང་རྒྱབ་རྒྱབ་དུས། དེ་ཤེས་མ་རེད། དེ་ཤེས་མ་རེད། མེད་ཀྱི་རོགས་རོགས་བདུན་དེ་བྱ་ར། ཨ་ནི་འགྲོ་ར། རྒྱག་པ་ཞོར། རྐུབ་བཀྱག་གཉིས་པ་ཙང་ཙུམ་ཟེར། མོ་ར་ཡང་མཉམ་རྐུབ་བཀྱག་གཉིས་འདི་བཞག་ནི་འདི་ག་འདི་གོར་ཤོང་གོ་མ། ཙུམ་འདི་མར་ལྟ། པར་བི་ཕོར་ནས་ན་ཧང་སང་ཡོང་སྐྱིད་པོ་ཡ་ཅིག་ར། ཤ་ཤ་ད་ད་ད། འདི་ད་ངི་ཝེཊ་ལོས་བྱོས་ར་ཧ་གོ་ར། ཝེཊ་ལོས་ཁ་ཅིག་དེ་ཡུ་ཊུབ་ལྟ་རོགས་བྱ་མོ་ཨ་ཅིག་བི་ཕོར་མཐོང་གོ་ད་སྨན་རྩིས་ཁང་། མ་རེད་ཀོ་ལེཇ་སླེབས་པའི་དང་ཨ་ནི། ག་ཁྱག་འདུག་ད་ག་རེ་ག་རེ་འགྱུར་བ་ ད་ཁྱོད་ཀོ་ལེཇ་ལ་སླེབས་ར་ལོ་མང་འགྲོ་ཚར་ད། ད་ལཱསི་ཊི་ཕའི་ནལ་ཡར་ད་ལོ། ཕའི་ནལ་ཡར་ད་མཐོང་གོ་ར། ད་ཀོ་ལེཇ་ལ་ལོ་ལྔ་དེ་སློབ་གྲྭ་དུས་ཚོད་པའི་ལོ་12་དེ་ར་ད་12་ར་ད་ལོ་12་ལ་ལྷག་དེ་ར་ད་སྐད་ཆ་དེ་ཚོ་ཟིན་ན། དེ་གཉིས་པོ་ན་གར་ཁྱད་པར་འགྲོ་དང་གར་མ་འདྲ་འགྲོ་ཚོར་ད་ཁྱོད། སློབ་གྲྭ་ལ་ང་འདྲ་འདྲ་ཡོད་འགྲོ་ཡ་ཀོ་ལེཇ་ལ་ང་། ཀོ་ལེཇ་ང་ཧུ་སི་མ་ཆགས་ཤག་ནི། སློབ་གྲྭ་ཧ་ཅང་ཨོ་པོ་ཟིཊ་ཆགས་ཤག་ནི། ད་འདི་འདི་ཡིན་ར་ཡིན་ན་བསམ་བློ་བཏང་སྟངས་ཡིན་ན་ཡང་ན་ལོ་ཆེར་འགྲོ་ར་ཡང་། ད་རུང་འདི་སྐད་རྒྱག་ཊ་རའི་བྱེད་པ། འདི་སྐད་རྒྱག་ཊ་རའི་བྱེད་པ། ཟེར། ད་ད་ལོ་ཏེས་ཡོ། ད་ཏེས་གཉིས་འགྲོ་སོ་ཡིན་པ་ད། ག་རེ་དོ་ལེ་གཉིས་བྱས་ག་ཟེ། ཟེ་ད་ཚང་མ་གཉིས་བྱ་ར་མ་ཟེ་འོན་ད་སུ་ཅི་སོང་། ཨ་ནི། ད། ཏེས་ད། ཨ་མ་ལེ་སློབ་གྲྭ་དོ་དོ་ད། དོ་དོ་ད་སློབ་གྲྭ་ད་འདི་ལ་སྐར་མ་5་ལས་ཆེ་ན་ག་ཡ་མ་རེད། འདི་ལ་ལས་ཆེ་ཡ་མ་རེད་འདི་ང་ཧ་གོ་ད། ལ་ད་ལ་ད། ཁྱོད་འགྲོ་ཁྱོད་མར་ཚུར་འདུག་ད་འགྲོ་དང་ཚུར་བཏང་བཏང་འདུག་ད། ཚུར་བཏང་མེད་ཨང་། འདི་ཁྱེད་རང་ཁྱེད་རང་ལབ་དེ། ཁྱོད་ཡ་མི་ང་ལ་ཁ་ལས་ང་ལ་ས་ང་ཁུ་སིམ་ཆགས་སོང་ལ་ས་ང་དྲང་པོ་བཤད་ས་ཁྱོད། འདི་མོ་ཁུ་སིམ་མ་མི་ངས་གང་ཡོད་མ་ ང་མ་འཛུལ་བ་མེད་ནི་བ། འགྲོ་ལས་ར། ང་ཚོ་ག་འགྲོ་ལས་ལ་ན་ཡ་སློབ་གྲྭ་རང་ཅག་འགྲོ་ཚོར་ད། ཕོན་མ་ཤི་ཡ། ཕོན་འདི་མ་ཤི་ཡ། སློབ་གྲྭ་རང་ཅག་འགྲོ་ཚོར་ད་ཡིན་ནའི་ང་ཡ། ག་རེ་བཟོ་འདོད་ཆེན་པོ་ཡིན་ས་མི་འདུག་ལ་ན་གལ་སྲིད་ང་རྒྱ་གར་མཐོ་སློབ་ལ་འགྲོ་དེ་ན་བོད་པ་མཐོ་སློབ་ལ་འགྲོ་མེད་ན་ང་ཡ་ཞུ་འདོད་འགྲོ་སྐྱོར་ར་འགྲོ་དང་ཨ་ནི་ཆོས་འདི་ཚོ་བྱས་འགྲོ་ར་ཡི་མར་བསམ་གི། ད་རིག་གཞུང་ད་སྦྱང་གོ་ར་ར། ང་ཨ་ནི་འགྲོ་ཞུ་འདོད་འགྲོ་ད་ཏིས་ཏིས་སྐྱོར་ནས་ད་ཚེས་བཅུ་འགྲོ་དུས་འཚོ་བ་ར་ཡི་ད་ནི་རྒྱ་གར་ཀོ་ལེཇ་འགྲོ་ད་དྲན་པ་ཡི་ཡིན་གྱི་ང་ཚོ་རང་། འོ་དེ་ང་དེ་བཟོ་འདོད་ཆེན་པོ་གཏོང་སོང་གཞན་པ་ད་སློབ་གྲྭ་ད་འགྲོ་འགྲོ་རེད་ཤི་ད། འོ་ནི་ད་རྒྱ་གར་ཀོ་ལེཇ་འགྲོ་མཁན་དེ་ཚོ་ཡ་ད་ད་ད་སྙིང་རྗེ་བོད་སྐད་ མང་ཆེ་གཅིག་པ་འགྲོ་རེད་དགོང་དག་རང་ཆོས་འགྲོ་རེད། ཁག་པོ་འགྲོ་འདུག་ལ། ཞོ་ཞོ་འདོད་ཡོད་རེད། རྒྱ་གར་ཀོ་ལེཇ་ན་ཚ་ཡིན་གི་དང་། ལོ་ལོ་ག་རང་ཚོ་ཀོ་ལེཇ་དེ་མོ་ནས་ད་འགྲོ་རེད། ཕོན་འདི་ཕོན་འདི་བས་ཞེ་དྲག་མི་འདུག་ད་ང་ནི་ཅུང་ཡིན་ནང་ནས་ཟེར་ན་ཨ་མ་ཕོན་ཅིག་བཙལ་ན་ཡིན་རེད་ཡིན་འདྲ་བསམ་གི་འདྲ་མི་འདུག་ད་དེ་སུ་ཡ་གལ་སྲིད་ང་རྒྱ་གར་ཀོ་ལེཇ་ལ་འགྲོ་ཡིན་ན་ཁྱོད་གང་འདྲ་ཆགས་བསམ་གི། ད་དེ་ད་ད་སུན་ལངས་འདོད་རེད། པར་ཊི་ཡོད་རེད་པར་ཊི། ཏིས་ལྟར་ང་འདྲ། ཏིས་མཐོང་རྒྱ་མཐོང་རྒྱ་མཐོང་རྒྱ་ཡག་འགྲོ་དོང་ནས་སྤྱི་ཚོགས་ནང་ཅིག་ཡག་འགྲོ་སྟངས་དེ་ཅིག་ཡག་སི་ཊི་དང་ཕྱི་ལོགས་འགྲོ་དུས་ཡང་ང་ཚོ་ཡོད་ཆོག་འདུག་ཨིན་ཇི་རྒྱབ་དུས་ཡང་ཨིན་ཇི་མ་འདུག་དེ། སླེབས་ཀྱི་ རྒྱ་གར་ཟེར་མི་འདུག་རྒྱ་གར་ཟེར་མི་འདུག་ནི། ང་ནི་རེད། ཅིག་ལྟོས་ཨ་སོ་སོ་ཏིས་ཅིག་ཅིག་འདུག་ལེབ་ཆགས་ཏོ་རུ་ཏིས་ཧ་འུ། ད་རེས་ནི་ད་ལྟ་བར་དུ་ཡང་གཞུང་གི་པུ་ར། ས་ཆ་ཏག་ཏག་སླེབས་འདུག་ད་སླེབས་ཀྱང་ས་ཏག་ཏག་རྒྱག་འདུག་ད་འགྲིག་ཤི་ད་འདུག་ཟེར། ཨོ་ཡག་པོ་འདུག་ད། ཨོ་རོལ་ད་ཡག་པོ། ཀོ་ལེཇ་ཁ་ལག་ག་འདྲ་འདུག་ ཡག་པོ། ཡག་པོ་འདུག་ང་ཚོ་ཀོ་ལེཇ་ཁ་ལག་ཡག་པོ་དཔེ་འདུག་ད་འགྲོ་རེད་དོ་ཀོ་ལེཇ་རུམ་ཡག་པོ་དཔེ་རེད། རུམ་ད་ཡག་པོ་དཔེ་རེད། ངས་ཅི་ཉིན་དུང་ནང་ཡོད་རེད། ད་འགྲོ་ཡ་འགྲོ་རང་སྦྱོང་འགྲོ་ཡ་དུས་ཚོད་ཟིན་ཚར་ཤག་བརྙན་ཐུང་འདི་རང་མཚམས་བཞག་ཡིན་ཚང་མ་ལོ། ཚང་མ་ལ། Like, share, ཚང་མ་ལོ། Like, share, subscribe གང་མང་བྱེད་རོགས་བྱེད་རེད། མོ་རང་ལ། གྲོགས་ཚོ་འདི་ལི་ར་བི་འགྲོ། ག་རེ་འོ་ར། ར་ད་ལི་ཡ་ཡོད་རེད་ཡ། ད་མི་སང་སང་ཁྱིམ་ལས། ད་མི། མི་འགྲོ་གོ་འདུག་ཡ་དང་ལ་འགྲོ་ཡོད་ན་རྫུན་མ་ནི། ཨང་འདི་ད་ཁྱོད་ཚོ་གྲོགས་ཆེན་པོ་ཡོང་བ་ར་ཡོད་ལན་ར། ཨང་རྒྱབ་སྐྱོར་གནང་རོགས་བྱེད། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཝ། མུ་མཐུད་གནང་རོགས། Bye bye. See you in next vlog ལ། What's that? Stay tuned. Bye.